འདི་དབྱིན་ཇི་གི་མི་དེ་གས་དེ་གིས་ཕུར་བུ་རྣམ་རྒྱལ་དང་ཨ་ནི་བསྟན་འཛིན་སྒྲོལ་གསལ་གྱི་གཞས་ཉན་བྱས་ནས་ཨ་ནི་ནང་ལ་འཛུལ་བསྡད་རྒྱུ་ངས་མཐོང་མ་སོང་། གཞས་ཉན་མཁན་ཡོངས་སུ་རྫོགས་པ་ཆ་ཚང་དེ་བོད་པ་གཙང་མ་གཙང་རྐྱང་དང་སྤྲིན་ནག་མ་ལྟར་བོད་པའི་སྐད་གོ་མཁན་རྐྱང་རྐྱང་བྱས། ད་དེ་འདྲའི་གི་ནང་ལོགས་ལ་ཁྱབ་བསྒྲགས་བཏང་ཡས་དེ་དབྱིན་ཇི་སྒང་ནས་བཏང་དགོས་དེ་ག་རེ་ཡོད་ན་བསམ་ཡས་ཞིག་དེ་དངོས་གནས་ང་ཡ་མཚན་པོ་ཞེ་པོ་མཐོང་གི། མཛོ་ལི་ས་ཆ་གོ་ས་ཆེ་བའི་རྒྱ་ཆེ་བའི་ད་ལྷན་རྒྱས་དང་ཨ་ནུ་ཤང་གི་ཡུ་ཊུབ་ཆེ་ནལ་ནང་བཙན་བྱོལ་བྱེས་པ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ང་བློ་བཟང་ཡིན། དེ་རིང་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་དུས་སུ་བརྙན་ཐུང་འདི་བརྒྱུད་ནས་ཆ་བྱས་ནས་རྣམ་པ་ཚོ་ལ་བཀའ་མོལ་ཞུ་ཡག་འཐད་པ་བྱུང་། སྤྱིར་བཏང་བྱས་པ་ཡིན་པས་ན་ད་ཅི་དུས་ཚོད་སྟོང་པ་ཅིག་དང་ཁོམ་པ་ཅིག་བྱུང་བ་ཡིན་ན། ཨ་ནི་རྣམ་པ་ཚོ་ལ་ཡང་ཅིག་ཡུ་ཊུབ་འདི་བརྒྱུད་ནས་ཨ་ནི་ཅིག་བཅར་དགོས་ཡས་བསམ་སོང་། དེ་འདྲའི་ཆགས་བསྡད་ཡོད། ཡིན་པས་ད་ལྟ་ང་ཅིག་ལས་ཀ་ཅིག་རྐྱེན་པས་ཡང་མ་འགྲོ་དགོས་འགྲོ་བྱུང་སོང་། དེ་གི་དོན་ང་ད་ལྟ་ལམ་ཁ་ལ་ཡོད། ད་ངས་ཀྱི་དེ་རིང་ཡུ་ཊུབ་འདི་ནང་ནས་དེ་བཤད་དགོས་དེ་ད་ང་ཚོ་མི་སུ་འདྲ་ཅིག་ཡིན་པས་ནས་ཅིག་ལུང་པ་ག་འདྲ་ཅིག་ནང་ལ་འཚར་ལོངས་བྱུང་བ་དང་ལུང་པ་ག་འདྲ་ཅིག་ནང་ལོགས་ལ་ཅིག་སྐྱེས་པ་དང་འཚར་བ་འདྲ་ཅིག་ཡིན་པས་ཡིན་ན། ལུང་པ་འདི་ལ་ཡང་སོ་སོ་ལ་ཡང་ཞེན་ཁོག་ཡོད་པ་དེ་ད་མི་ཡི་རིགས་ཀྱི་སྤྱི་ཚོགས་ཀྱི་ད་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སྐྱེ་བ་འདི་ལ་ཡང་ཨ་ནི་བོད་མི་རིགས་ཀྱི་ཅིག་རིགས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙམ་པ་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་གི་ག་རེ་སོ་སོ་སོ་སྲུང་སྐྱོབ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད་ལབ་ན། ད་ང་ཚོ་བྱས་ཙང་གོང་དུ་ཞུས་པ་ནང་བཞིན་གྱི་མི་རིགས་འདི་གི་སྐྱེ་བ་ཡི་ལས་ཚེ་བའི་འཇིགས་སྐུལ་ལ་མི་རིགས་འདི་གི་ཆེད་དུ་ལ་ཡ་ཨ་ནི་གལ་ཆེ་ཤོས་དེ་ཨ་ནི་ལུང་པ་སོ་སོ་གི་སྐད་དང་རིག་གཞུང་དེ་གལ་ཆེན་པོ་ཞིག་དེ་གི་ནང་ལོགས་ནས་ཨ་ནི་གལ་ཆེ་ཤོས་དེ་ད་སྐད། ད་མི་རིགས་ག་འདྲ་ཅིག་ཡིན་པས་ནས་མི་རིགས་འདི་རྩ་མེད་བཟོ་དགོས་ཡ་ཅིག་ཆགས་བསྡད་པ་ཡོད་པ་ཡིན་ན་དེ་གི་ཐོག་ལ་དང་ཤོས་དེ་ད་སྐད་རིགས་སྐད་ཡིག་མེད་པ་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གི་འདི་བརྩི་བསྡད་དགོས་པ་རེད། དེ་འདྲ་ཡིན་ཙམ་པ་ད། སྐབས་སྐབས་ལ་ཡ་ང་ཚོ་གི་མཐོང་བསྡད་པའི་གི་ང་ཚོ་གི་བཙན་བྱོལ་གི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་མ་གཏོགས་རྒྱན་ཆ་བྱས་བྱས་ནས་དངོས་གནས་དྲང་གནས་ཀྱི་ཚེ་སེམས་པའི་གཏིང་ནས་ཀྱི་ག་རེ་ཞུ་དགོས་རེད། བྱེད་སྟངས་འདི་འདྲའི་གི་རྐྱེན་བྱས་བྱས་ནས་དངོས་གནས་སེམས་པ་སྐྱོ་དགོས་ཡ་གི་གནད་དོན་འདི་འདྲའི་མཐོང་གི་འདུག་ད་དཔེ་ཆ་བཞག་པ་ཡིན་པས་ན་ངས་ད་ལྟ་བྱས་ཙང་རྡོག་རྡོག་ཅིག་བཤད་དགོས་དེ་དེ། ད་ལྟ་ང་ཚོ་ཉེ་ཆར་རྣམ་པ་ཚང་མས་ཀྱི་མང་པོ་ཅིག་གིས་དེ་ད་སོ་སོ་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་འདི་ལ་ཡ་ག་རེ་ཞུ་དགོས་རེད། གཅེས་སྤྲས་དང་དུང་བ་ཡིན་རྒྱུ་གི་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་དཔེར་ན་བསྟན་འཛིན་སྒྲོལ་གསལ་ལགས་དང་ཨ་ནི་ཕུར་བུ་རྣམ་རྒྱལ་རྣམ་པ་གཉིས་ཀྱིས་ཨ་ནི་ད་ལྟ་གཞས་ཅིག་བཏང་ཡས་ཀྱི་ད་ལྟ་ཁྱབ་བསྒྲགས་ཅིག་གི་ད་པར་རིས་ཅིག་ད་ཚང་མ་ལ་མགོ་ནས་མཇུག་བར་དུ་བོད་ཡིག་ཟེར་ཡ་དེ་དངོས་གནས་དྲང་གནས་ཀ་ཅིག་མེད་འགྱོ་ཅིག་དེ་འདྲའི་ཅིག་གི་ཁྱབ་བསྒྲགས་ཅིག་ཨ་ནི་ཕྱི་ལོགས་ལ་བཀྲམ་བྱས་བྱས་ནས་ད་འདི་ལ་ཡ་མི་མང་པོ་ཞེ་པོ་ཅིག་གིས་མ་དགའ་བ་ཆེ་བ་དང་མི་མང་པོ་ཞེ་པོ་ཅིག་གིས་འདི་ལ་ཡ་རྣམ་འགྱུར་བསྟན་རྒྱུ་གི་བརྙན་ཐུང་དེ་ང་ཚོ་དུས་སུ་མཇལ་བསྡད་ཀྱི་འདུག་དེ་ཁ་སང་ཉི་མ་མཇལ་བའི་གི་ནང་ལོགས་ལ་ཡ། སོ་སོ་གི་ཚོར་སྣང་འདྲ་བོ་བྱས་པ་ཡིན་ན་དངོས་གནས་སེམས་པ་སྐྱོ་དགོས་ཡ་གི་གནས་ཚུལ་དེ་འདྲའི་འདྲ་བོ་ཅིག་རེད་ཤག་ག་རེ་ཞུ་དགོས་རེད། ག་རེ་བྱས་ནས་རེད་ཟེར་བ་ཡིན་པ་ཡིན་ན་ཨ་ནི་དཔེར་ན་མི་རེ་རེ་སྒེར་རེ་གི་མི་ལ་ཁྱབ་བསྒྲགས་བྱེད་ཡ་གི་རིགས་མེད་པ་ཡིན་པ་ཡིན་ནའི་ལས་སོ་སོ་གི་ཅིག་དཔེར་ན་ཤ་གཅིག་དང་ནང་གཅིག་ལ་ཡིན་པ་ཡིན་ནའི་བོད་ཡིག་བྲིས་ཡ་དང་། ཨ་ནི་སོ་སོ་པར་གཅིག་ཡོད་པ་ཡིན་ནའི་དེ་གི་འོག་ལ་ཡ་བོད་ཡིག་བྲིས་བྱས་ནས་མི་ལ་བསྟན་ཡ་མེད་པ་ཡིན་པ་ཡིན་ནའི་སོ་སོ་གི་རིན་ཐང་དེ་བརྩི་སྲུང་བྱས་བྱས་ནས་འདི་འདྲའི་བྱེད་མཁན་མང་པོ་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་པ་ཡིན་ནའི་ད་ལྟའི་གི་ཁོ་ཚོ་གི་ཁྱབ་བསྒྲགས་བྱེད་ཡ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སྐྲག་ཡ་གི་ཁྱབ་བསྒྲགས་རིགས་ཅིག་དང་ལྷག་པར་དུ་ད་ཁོ་རྣམ་པ་གཉིས་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་ཀྱི་དེ་སྐད་གྲགས་ཆེན་པོ། སྤྱི་ཚོགས་ཀྱི་ག་རེ་ཞུ་དགོས་རེད། མི་མང་པོ་ཅིག་གིས་ཁོ་རྣམ་པ་གཉིས་གཞས་ལ་དགའ་བོ་བྱེད་ཡ་དང་། ལྷག་པར་དུ་ཨ་ནི་ད་ཅིག་ང་ཚོ་ཅིག་ཛ་དྲག་ཆེ་ཤོས་དང་གནད་འགག་ཆེ་ཤོས་ཀྱི་ཉེན་ཁ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ལབ་ན། ད་གཞས་ཆེན་མང་པོ་ཞེ་པོ་ཅིག་སློབ་གྲྭ་ནས་ཐོན་ཡོང་གི་ཡོད་རེད། ད་འདི་གའི་དེ་གའི་མང་པོ་ཅིག་གིས་ཨ་ནི་ཅིག་སོ་སོ་མི་རིགས་ཀྱི་སྐད་ཡིག་དང་འདི་གའི་དེ་ལ་ཡ་ཨ་ནི་དཔེ་ལྟ་ས་འདྲ་བོ་ཅིག་མ་སོང་ན་ཨ་ནི་ད་འདི་འདྲའི་གི་རིགས་ལ་ཡ་དཔེ་ལྟ་བ་དང་འདི་འདྲའི་གི་གནས་ཚུལ་བྱུང་བ་ཡིན་པ་ཡིན་ན། ད་འདི་ལས་དངོས་གནས་དྲང་གནས་མ་ད་རྒྱན་ཆ་ཅིག་དང་ཨ་ནི་དངོས་གནས་ཀྱི་མི་རིགས་འདི་གི་དོན་དག་ལ་ཡ་ག་ རེ་ཞུ་དགོས་རེད། ད་ཅིག་ཞབས་འདྲེན་དུ་མ་སོང་ན་ཆེན་པོ་ཞུ་བའི་གི་གནས་ཚུལ་འདི་འདྲས་ཅིག་མཐོང་བསྡད་ཀྱི་འདུག་ད་འདི་དངོས་གནས་དྲང་གནས་རྣམ་པ་ཚང་མས་ཀྱི་ཐུགས་གཟབ་ཞིག་བྱས་ནས་ཁ་སང་འདི་གི་ཁྱབ་བསྒྲགས་འདི་མཐོང་བ་དང་ཨ་ནི་ཅིག་དངོས་གནས་སོ་སོ་ཚོར་སྣང་ཅིག་ཤུགས་ཆེན་པོ་སླེབས་པ་དང་ཚོར་སྣང་འདི་ད་ང་ཚོ་ཅིག་བཤད་དགོས་གོ། འདི་གི་སྡིངས་ཆ་འདི་སོ་སོ་ཡུ་ཊུབ་ཆགས་བསྡད་ཡིན་ཙམ་པ་ལ་ཡུ་ཊུབ་འདིའི་བརྒྱུད་ནས་རྣམ་པ་ཚོ་ལ་ཅིག་ཞུ་སྙིང་གི་ཞེ་པོ་ཅིག་བསྡད་བྱུང་། ཡིན་པས་ནས་ད་མཚམས་མཚམས་ལ་འདྲི་འདུག་བ་ཡང་། དཔེར་ན་ཁྱབ་བསྒྲགས་འདྲ་བོ་འདི་འདྲའི་རིགས་གཉིས་སུ་བྱས། ཁྱབ་བསྒྲགས་གཅིག་དེ་བོད་ཡིག་སྒང་ནས་བྱས། ཁྱབ་བསྒྲགས་གཅིག་དེ་ནི་ད་ལྟ་དབྱིན་ཇི་འདི་འདྲའི་གི་ཐོག་ནས་བྱེད་རྒྱུ་དེ་འདྲའི་མཐོང་ཡ་འདུག་བ། ད་ངས་དེ་འདྲའི་མང་པོ་ཞིག་འཚོལ་བ་ཡིན། འདི་གི་ཁྱབ་བསྒྲགས་ད་ཅིག་བོད་ཡིག་སྒང་ནས་ཆ་ཚང་བ་ཞིག་དེ་འདྲའི་འདུག་བས་ལབ་འདུག་ད་ཅིག་ད་ལྟ་བར་དུ་དངོས་གནས་མཇལ་ཡ་མི་འདུག་འདི་འདྲ་ཡིན་ཙམ་པ་ལ་ད་འདི་དངོས་གནས་དྲང་གནས་ཀྱི་ཅིག་བྱས་ན་ཨ་ནི་བསྟན་འཛིན་སྒྲོལ་གསལ་དང་ཕུར་བུ་རྣམ་རྒྱལ་ཁོ་རང་གཉིས་ཀ་རང་ལ་ཡང་འགན་ག་འདྲ་ཅིག་ཡོད་མེད་མི་ཤེས་ཏེ། ཡིན་པས་ན་ད་ཁོ་རང་གཉིས་ཀྱི་དེ་ཁ་གཏད་བཟོ་མཁན་དེ་ཁོ་རང་གཉིས་མེད་པ་ཡིན་པས་ན་འདི་གི་ཁ་ཕྱོགས་གོ་སྒྲིག་ཞུ་མཁན་དང་ད་འདི་གི་ཅིག་ཁོ་རང་ཚོ་ལ་ཡང་ཅིག་ཡོད་རེད་པ། དེ་འདྲའི་གི་ག་རེ་ཞུ་དགོས་རེད། ཚོགས་པ་ཡིན་ནའི་འདྲ་འགན་འཁུར་མཁན་འདི་གས་དེ་ལ་ཡ། ཁོ་རང་གཉིས་ཀྱི་ཡིན་པས་ནས་ཅིག་དངོས་གནས་ཀྱི་སོ་སོ་མི་རིགས་ཡིན་འདི་གི་སྐད་ཡིག་ལ་དུང་བ་དང་དུང་ཞེན་ཡོད་པ་ཡིན་པས་ན་ད་འདི་གས་དེ་ཞུ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་ང་ཚོ་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་10པ་མཆོག་དངོས་གནས་དྲང་གནས་ཀྱི་བཙན་གནོན་འོག་ལ་ཡ་ལོ་འདི་གས་དེ་བཞུགས་གནང་བ་རེད། དེ་གས་བཞུགས་ཡ་དེ་མི་རིགས་འདི་གི་ཅིག་སྡུག་བསྔལ་གཅིག་པོ་གཅིག་གི་མ་རེད། དེ་གས་དེ་བཙོན་ཁང་ནང་ལ་རྒྱུན་རིང་པོ་བཞུགས་ཡ་དེ་གས་དེ་མི་རིགས་འདི་གི་སྐད་ཡིག་དེ་གས་དེ་ཉམས་ཆག་ཞེ་པོ་ཅིག་ཕྱིན་བྱས་བྱས་ནས་ད་དེ་གས་དེ་ཉམས་གསོ་བྱེད་ཡ་གི་ཆེད་དུ་ལ་ཨ་ནི་བཙོན་འོག་ལ་བཞུགས་ཡ་དང་ཨ་ནི་བཙོན་འོག་ནས་ཨ་ནི་མར་ཕེབས་བྱས་བྱས་ནས་ད་དངོས་གནས་དྲང་གནས་ཀྱི་ང་ཚོ་མི་རིགས་འདི་གི་སྐད་ཡིག་དེ་ག་འདྲའི་སྲུང་སྐྱོབ་གནང་ཤག་ག་འདྲའི་གི་དཔེ་དེ་ཁོ་རང་མི་གི་གཉའ་གནོན་དང་སྡུག་བསྔལ་དང་དཀའ་ངལ་ག་འདྲའི་ཅིག་དུས་སུ་དབུ་ལ་ཡ་ལག་པ་བཞག་བྱས་ནས་ག་ཚོད་ཅིག་མྱངས་པ་ཡིན་པས་ནས་དེ་གས་ལ་ཡ་གདོང་ལེན་བྱས་བྱས་ནས་ད་དངོས་གནས་དྲང་གནས་ཞེ་པོ་ཅིག་གནང་ཡོད་རེད། ད་མི་རིགས་འདི་ལ་ཡ་ངས་དངོས་གནས་ཀྱི་དངོས་མེད་ཀྱི་ང་ཚོ་ཆེན་པོ་ཞེ་པོ་ཅིག་བྱེད་ཡ་གི་ང་དེ་རེ་བ་དང་དངོས་གནས་དེ་འདྲས་མེད། ཡིན་པས་ནས་ང་ཚོ་མི་རིགས་འདི་གི་སྐད་ཡིག་འདི་གས་དེ་ད་དངོས་གནས་སྡུག་རུས་མ་བཏང་ན་དངོས་གནས་ཡག་པོ་འདུག་དཀོན་མཆོག་གསུམ་དུ། འདི་གི་མི་རིགས་འདི་ལ་ཡ་ད་མི་རིགས་འདི་ད་ལྟ་ཆ་ལ་ཉམ་ཐག་པོ་ག་ཚད་ཆགས་ཡོད་མ་རེད། ཉམ་ཐག་པོ་འདི་འདྲའི་ཅིག་སྒང་ལ་ཡ་མི་འདི་འདྲའི་རིགས་ཀྱི་འགན་བཅས་མ་འཁྱེར་འཇོག་གི་ཁྱབ་བསྒྲགས་འདི་གས་འདི་མཐོང་ཡོང་དུས་ཙམ་པ་ལ་ཡ། མི་སེམས་ཤུགས་ཆེན་པོ་ཞེ་པོ་འདི་གས་དེ་སེམས་ཤུགས་བཅག་ཡ་དང་སེམས་ཤུགས་གང་ལ་གང་འཚམ་ཡིན་རྒྱུ་དེ་ཚོ་སེམས་ཤུགས་མེད་པ་ཆགས་ཡ་དང་ད་འདི་གི་ལུང་པ་འདི་གི་ནང་ལོགས་ལ་ཡ་མི་ཚང་མ་ལ་སོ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 ་གི་རང་བདེ་རྐྱང་རྐྱང་བཙལ་བྱས་བྱས་ནས་ཨ་ནི་སྐྱིད་པོ་གི་དོན་དག་ད་བྱེད་མཁན་སུ་གང་ཞིག་མི་འདུག་ད་ང་གཅིག་པོ་གཅིག་བྱས་བསྡད་ན་ད་ང་གྱོད་རེད་བསམ་ཡིན་ཞུ་བ། ད་འདི་འདྲའི་གི་ཨ་ནི་བསམ་ཚུལ་འདི་ཡོང་མི་སྲིད་པ་ཞིག་རེད་མི་འདུག་བ། འདི་འདྲའི་ཙམ་རྣམ་པ་ཚང་མས་གི་ད་སྐད་ཡིག་འདི་ལ་ཡ་ད་ང་ཚོ་ད་ད་ལྟའི་ཆ་ལ་ཡ་ཅིག་ང་ཚོ་ཅིག་དགོན་སྡེ་གྲྭ་ས་ཁང་ནང་ལོགས་ལ་ཡ་ད་སྐད་ཡིག་རྐྱང་པ་སྒང་ནས་སྤྱིར་བཏང་གི་ད་ཅིག་གཞན་པའི་གི་དེ་འདྲའི་སྦྱང་ཡ་སྦྱང་དགོས་པ་རེད། དེ་ཡིན་ན་གལ་ཆེ་ཤོས་ད་སྐད་ཡིག་འདི་ཕལ་ཆེན་པོ་ཞེ་པོ་ཅིག་ད་དཔེ་ད་དམ་པོ་ཅིག་འཇུས་བསྡད་ཡོད་རེད། ད་དེ་འདྲའི་ཅིག་མེད་པ་ཡིན་ད་དངོས་གནས་དྲང་གནས་ཚར་ཚར་འདུག་ད། དངོས་གནས་དྲང་གནས་ཚར་ཚར་འདུག་ཡང་མཚམས་མཚམས་ལ་ཁོ་ཚོ་གིས་ཡང་འདི་འདྲའི་ངས་བྱེད་ཀྱི་མེད་འགྲོ་བསམ་ས་ཞིག་འདུག་འགན་མ་འཁུར་བའི་སྒང་ནས་དཔེར་ན་བོད་ཡིག་ཅིག་གི་ཁྱབ་བསྒྲགས་ཅིག་བྱས་པ་ཡིན་པ་ཡིན་ན་ད་སྤྱི་ཡོངས་ཀྱི་ཅིག་ཕར་ཚུར་འབྲེལ་ཡ་འབྲེལ་ཡ་འདྲ་བོ་ཅིག་མ་གཏོགས་དེ་ཁྱབ་བསྒྲགས་དེ་གས་སུ་འགྲོ་གི་མེད་པ་འདྲ་བོ་བྱས། ད་དེ་ལས་དབྱིན་ཇིའི་སྒང་ནས་རྐྱང་པའི་སྒང་ནས་ཨ་འདྲས་ཅིག་བྱས་པ་ཡིན་པ་ཡིན་ན་ཨ་ནི་མི་ཚང་མས་ཀྱི་འདི་ལ་ཡ་རྡུང་རྡེག་བཏང་བྱས་ནས་ཨ་ནི་ཡང་མ་ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་འགྲོ། ངས་མཚམས་མཚམས་འདི་འདྲས་ཅིག་ཇུས་ཤིག་བཏིང་གི་མེད་འགྲོ་བསམ་ས་འདྲ་བོ་འདི་འདྲས་ང་མཚམས་མཚམས་ཚོར་སྣང་ཡོང་གི་འདུག་ད་གང་ལྟར་ཀྱང་འདི་ག་རེ་ཞུ་དགོས་རེད། དེ་གི་ད་ལྟ་ཅིག་ཁྱབ་བསྒྲགས་ཀྱི་པར་དེ་གས་དེ་དང་དེ་གས་དེ་བཟོ་མཁན་དེ་གས་དེ་དངོས་གནས་དྲང་གནས་འགན་མ་འཁུར་རྒྱུ་ཞེ་པོ་ཅིག་ང་མཐོང་ཡོང་གི་འདུག་ད་དཔེར་ན་ཕུབ་བཀྲིས་རྣམ་རྒྱལ་ཡིན་ན་འདྲ་བསྟན་འཛིན་སྒྲོལ་གསལ་དང་གཉིས་འདྲ་བོ་ཆ་བཞག་པ་ཡིན་ན། བོད་མི་གི་རིག་གཞུང་དཔེར་ན་ཅིག་སྦྱངས་བྱས་བྱས་ནས་དེ་འདྲའི་གི་ནང་ལོགས་ནས་ནི་གཞས་པ་ཆགས་རྒྱུ་ཞིག་རེད་པ། གཞས་བཏང་མཁན་ཞིག་ཆགས་བསྡད་ཡོད་རེད། མི་ཚང་མས་གི་མི་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་ཡོད་རེད། དགའ་བོ་བྱེད་སའི་གི་ཞིག་ད་ཆགས་ཡོད་རེད། ཡིན་པས་ན་ངའི་གི་བསམ་པའི་ལ་ཁོ་རྣམ་པ་གཉིས་འདྲ་བོ་ཆ་བཞག་པ་ཡིན་ན་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གཞས་བཏང་བྱས་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་སྐད་གྲགས་ཡོད་པ་ཅིག་མ་གཏོགས། ཕྱི་ལོགས་ཀྱི་ད་ལྟ་དབྱིན་ཇིའི་ལུང་པའི་ནང་ལོགས་ལ་ཡ་ངས་སྐད་གྲགས་ཡོད་པ་ཞིག་དངོས་གནས་མཐོང་མ་བྱུང་། དེ་དབྱིན་ཇི་གི་མི་དེ་གས་དེ་གི་ཕུར་བུ་རྣམ་རྒྱལ་དང་ཨ་ནི་བསྟན་འཛིན་སྒྲོལ་གསལ་གྱི་གཞས་ཉན་བྱས་ནས་ཨ་ནི་ནང་ལོགས་འཛུལ་བསྡད་རྒྱུ་ངས་དངོས་གནས་མཐོང་མ་སོང་། ད་དངོས་གནས་ཀྱི་དཔེར་ན་Justin Bieber་འདྲ་བོ་དང་ཅིག་གཞས་བཏང་མཁན་ད་དེ་འདྲའི་རིགས་སྐད་གྲགས་ཆེན་པོ་དེ་འདྲའི་འདུག་བ། ད་དེ་འདྲའི་འདྲ་བོ་ཡིན་པ་ཡིན་ན་དངོས་གནས་ཁ་མེད་ད་ཅིག་ག་རེ་ཞུ་དགོས་རེད། གཞས་བཏང་མཁན་གཞས་ཉན་མཁན་མང་པོ་ཡོད་རེད། བྲིས་ཐུབ་ཀྱི་མི་འདུག་ང་ཚོ་གཞས་ཉན་མཁན་དེ་བོད་པ་གཅིག་པོ་མ་རེད། རྒྱལ་སྤྱིའི་སྒང་ལ་ཡོད་རེད་ལབ་ཡས་ཆོག་རེད་པ། ད་དེ་ནི་མ་རེད། གཞས་ཉན་མཁན་ཡོངས་སུ་རྫོགས་པ་ཆ་ཚང་དེ། བོད་པ་གཙང་མ་གཙང་རྐྱང་དང་སྤྲིན་ནག་མ་ལྟ་བོད་པ་བོད་པའི་སྐད་གོ་མཁན་རྐྱང་རྐྱང་བྱས། ད་དེ་འདྲའི་གི་ནང་ལོགས་ལ་ཁྱབ་བསྒྲགས་བཏང་ཡས་དེ་དབྱིན་ཇི་སྒང་ནས་བཏང་དགོས་དེ་ག་རེ་ཡོད་ན་བསམ་ཡས་ཞིག་དེ་དངོས་གནས་ང་ཡ་མཚན་པོ་ཞེ་པོ་མཐོང་གི། ད་ང་ཚོ་ཁྱེད་ཚོའི་ནང་ལོགས་ལ་ད་ཡ་མཚན་པོ་ཅིག་དང་འགྱུར་བ་ཆེ་ཤོས་དེ། བོད་པའི་གི་སྤྱི་ཚོགས་ནང་བོད་པ་ལ་ཡ་འདང་ངེས་ཤེས་པའི་གི་སྐད་དང་ཡི་གེ་རིག་གཞུང་དེ་གས་དེ་ཡོད་པའི་སྒང་ལ་ཨ་ནི་སྐད་རིགས་གཞན་པ་ཅིག་གི་རྐང་བཙུགས་བྱས་བྱས་ནས་བསྲེ་ལྷད་བྱས་བྱས་ནས་དེ་འདྲའི་གནང་རྒྱུ་དེ་ད་ངས་དངོས་གནས་དྲང་གནས་ང་ཚོ་མི་རིགས་འདི་གི་ད་ལྟའི་གི་ཆ་ལ་ཡ་སྐད་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་མཁན་དང་ཉམས་པ་སླར་གསོ་བྱེད་མཁན་གྱི་ངེད་ཀྱི་མི་དང་ཚེ་གི་ཁྱི་བྱས་བྱས་ནས། ཨ་འདྲ་གནང་བསྡད་མཁན་མང་པོ་ཡོད་རེད། འདི་གའི་དེ་ལ་ཡ་ད་ངས་དངོས་གནས་དྲང་གནས་ཁྱད་བསད་ཞེ་པོ་ཅིག་གནང་བྱུང་བསམ་གྱི་འདུག་འདི་འདྲ་ཡིན་དུས་ཙམ་པ་ལ་ད་རེས་འདི་གི་གནས་སྟངས་ཀྱི་ཐོག་ལ་ཡ་ཨ་ནི་བསྟན་འཛིན་སྒྲོལ་གསལ་ལགས་དང་ཕུར་བུ་རྣམ་རྒྱལ་རྣམ་པ་གཉིས་ལ་ཁ་ཐུག་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ནའི་འདྲ། དེ་མིན་པའི་གི་འདི་བཟོ་མཁན་གྱི་སུ་འདྲ་བོ་ཅིག་གི་འདི་ཆགས་ཀྱི་ཡོད་པ་ཡིན་ན། དེ་གི་བརྙན་ཐུང་གི་བརྒྱུད་ནས་ཡིན་ནའི་འདྲ། ཨ་ནི་བོད་ཡིག་རྐྱང་པའི་ལམ་ནས་ཡིན་ནའི་མི་རིགས་འདི་ལ་ཡ་དངོས་གནས་དྲང་གནས་ཀྱི་དགོངས་པ་དག་དགོས་ཡ་གི་ཡི་གེ་ཞིག་བཏང་དགོས་ཡ་དེ་ངས་དཔེ་གལ་ཆེན་པོ་རེད། དགོངས་སེལ་ཞུ་དགོས་ཡ་དེ་ད་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་དེ་དངོས་གནས་དྲང་གནས་ང་ཚོ་ལ་འགན་མ་འཁུར་འཇོག་གི་གནས་ཚུལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙམ་པ་ལ་ད་མ་འོངས་པ་ལ་ཡ། ཨ་ནི། ཁོ་རང་གཉིས་པས་ནས་སྡིངས་ཆ་སྒང་ལ་སླེབས་བྱས་ནས་སྡིངས་ཆ་སྒང་ནས་གཞས་བཏང་བྱས་ནས་མི་མང་ལ་ཡ་དགའ་མོས་བྱེད་ས་གི་མི་ཅིག་ཆགས་དགོས་ཀྱི་ཡོད་རེད། དེ་ཆགས་ཡ་གི་ཆེད་དུ་གཞས་འབྲི་ཡ་དང་འདི་འདྲ་མང་པོ་གནང་དགོས་པ་རེད། ད་གཞས་བཏང་ཡ་དེ་དཔེར་ན་བོད་གཞས་ཡིན་ནའི་འདྲ། དབྱིན་ཇི་ཡིན་ནའི་འདྲ། དེ་སྐད་ཀྱི་ཁྱད་པར་མི་འདུག་དེ་ང་ཚོ་བོད་པ་ནང་ལོགས་ལ་ཡང་དབྱིན་ཇི་གཞས་བཏང་མཁན་ཡོད་རེད། ཨ་ནི་རྒྱ་གཞས་བཏང་མཁན་ཡོད་རེད། བོད་གཞས་བཏང་མཁན་ཡོད་རེད། ཡིན་པས་ནས་གང་གཞས་བཏང་མཁན་གང་ཡིན་པ་དེ་གི་གཞས་དེ་དབྱིན་ཇི་སྒང་ནས་བཏང་ན་དབྱིན་ཇི་གཙང་མ་སྒང་ནས་བཏང་དགོས་ཡ་དང་། ཨ་ནི་མེད་པ་ཡིན་ན་བོད་ཡིག་ནང་བཏང་ན་བོད་སྐད་གཙང་མ་སྒང་ནས་བཏང་དགོས། ད་བོད་སྐད་དང་ཕྱི་སྐད་དང་རྒྱ་སྐད་ཚང་མ་བསྲེ་ལྷད་བཏང་བྱས་བྱས་ནས་དེ་འདྲ་བྱས་པ་ཡིན་པས་ན་ད་ལྟའི་གི་ཆ་ལ་ང་ཚོ་མི་མང་པོ་ཅིག་གིས་བོད་ཡིག་དང་བོད་སྐད་ཕྱི་སྐད་འདི་སྐད་དེ་དབྱེ་བ་ཕྱེ་ཐུབ་ཀྱི་ཡོད་རེད། ཡིན་པས་ནས་ལོ་གོང་ཚོད་བྱས་པ་ཡིན་པས་ན་ད་དངོས་གནས་དྲང་གནས་བོད་སྐད་དགའ་གི་རེད། ཨ་ནི་ཕྱི་སྐད་དགའ་གི་རེད་ལབ་ཡས་ཀྱི་གནས་ཚུལ་ཆགས་མི་སྲིད་པ་མ་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་ད་ངེད་ཀྱི་རྣམ་པ་ཚོ་ལ་ཡང་མང་པོ་ཞུ་ཡས་མེད། ཡིན་པས་ནས་འདི་ད་རེས་ཀྱི་གནས་ཚུལ་འདི་གི་ཐོག་ལ་དངོས་གནས་དྲང་གནས་བློ་ཕམ་ཆེན་པོ་ཞེ་པོ་ཞིག་བྱུང་། དེ་འདྲ་ཡིན་ཙང་འདི་གི་ཐོག་ལ་ཡང་དངོས་གནས་ཀྱི་རྡོག་རྡོག་སུ་ལ་འགན་འཁྲི་བ་ཡིན་པས་ནས་རྡོག་རྡོག་གི་ཡང་དགོངས་སེལ་ཞུ་དགོས་ཡ་དང་གསལ་བཤད་ཞུ་དགོས་ཡ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་མི་གཅིག་གིས་ཅིག་དཔལ་འབྱོར་ཟ་དགོས་བྱས་བྱས་ནས་ཨ་ནི་ཅིག་པེ་ཤ་ཁ་ལུད་རྒྱག་ཤ་ལ་ཡ་ཅོ་ར་བ། ད་དེ་འདྲའི་ངའི་གནས་ཚུལ་ཆུང་ཆུང་རེད་བསམ་གྱི་འདུག་མི་གཅིག་ང་ཚོ་སྤྱི་ཚོགས་ནང་ལོགས་ནས་ཅིག་པེ་ཤ་ཁ་ལུད་འདྲ་ཅིག་རྒྱབ་བྱས་ནས་ཅིག་རྐུན་མ་འདྲ་ཅིག་རྒྱབ་བྱས་བྱས་ནས་དེ་ཁ་ཁོ་རང་དོ་བདག་སོ་སོ་འདི་རེད་མ་གཏོགས་འདི་གིས་མི་རིགས་ལ་ཞེ་པོ་ཅིག་གནོད་འགྲོ་ཡ་དང་མི་རིགས་ཀྱི་དཔེ་དེ་རྩ་བ་ཁོ་རེ་བརླག་འགྲོ་ཡ་འདི་འདྲའི་སྐད་མ་རེད། ད་འདི་འདྲ་ཡིན་ན་ང་ཚོ་ཞེ་དྲག་ཚ་བོ་དང་ཞེ་པོ་བརྩི་གི་ཡོད་རེད་པ། ད་ང་ཚོ་ད་ལྟའི་སྐད་ཡིག་འདི་གིས་ང་ཚོ་ཡི་གེ་དཔེ་ལྟ་ས་ཅིག་དང་ང་ཚོ་མི་མང་པོ་ཅིག་གིས་དགའ་མོས་བྱེད་ས་གི་མི་འདི་འདྲའི་གཉིས་ཀྱིས་ཁྱབ་བསྒྲགས་གཅིག་གི་ནང་ལོགས་ལ་ད་ངས་གྲངས་ཀ་བརྩི་ཡ་བྱུང་མ་སོང་ཞེས་དབྱིན་ཇི་དཔེ་མང་པོ་བྲིས་ཤག་དཔེ་མང་པོ་བྲིས་ཤག་འོ་ཡ། དབྱིན་ཇི་འདི་གི་ནང་ལོགས་ལ་ད་འདི་གི་ཁྱབ་བསྒྲགས་འདི་གི་ནང་ལོགས་ལ་ཡ་བོད་ཡིག་ཟེར་ཡ་དེ་སྐར་མ་གཅིག་མི་འདུག་ད་དེ་ག་འདྲས་བྱས་པ་རེད། དེ་དངོས་གནས་དྲང་གནས་ཡ་མཚན་པོ་ཞེ་པོ་ཅིག་ང་འདི་མཐོང་ཡོང་གི་འདུག་དེ་འདྲ་ཡིན་ཙང་ཨ་ནི་ངས་འདི་ནས་རྣམ་པ་ཚོ་ལ་ཡ་སྐད་ཆ་བཤད་ཡ་དེ་འདི་མཚམས་བཞག་གི་ཡོད། 4་པའི་གི་ཚེས་30་རེད། ཧ་གོ་སོང་ངས། འོ་ཡ། ཕྱི་ཟླ་4་པའི་གི་ཚེས་30་ལ་ཡ་ག་རེ་རེད་ཟེར་ན། འོ་ཡ། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་རེད། ད་ཡིག་གཟུགས་དུས་ཆེན་བཏང་པའི་སྐབས་ལ་ཡ་ང་ཚོས་ཀྱི་ད་ལྟ་བྲིས་ཡག་གི་ཀ་ཁ་ག་ང་དེ་སྤོ་ལགས་སུས་དཀའ་ལས་བརྒྱབ་བྱས་བཟོས་རེད། འོ་ཡ། སློབ་གྲྭའི་འཐུས་མི་བསམ་གོ་ཆ་ལགས། འོ་ཡ། སློབ་གྲྭའི་འཐུས་མི་བསམ་གོ་ཆ་ལགས་ཕ་གིར་འདུག་ཨ། ཚང་མ་ལོག་གིས་མཁྱེན་པ་གནང་ཤོག་ཨ། ཤེས་སོང་ངས།